ज्योतिर्गमय। तमसो मा ज्योतिर्गमय। मृत्यो རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་གཞིས་བྱེས་རྒྱལ་བའི་ཕོ་བྲང་དུ། སྦེལ་ཀོབ་གཞིས་ཆགས་གཉིས་ཀྱི་སེར་སྐྱ་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་གཉེར་ཡོད་པ་རེད། ཐེངས་འདིའི་མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཧ་རི་ཧ་ར་པུ་ར་ས་གནས་སུ་ཆགས་པའི་གནའ་བོའི་ཧིན་རྡུའི་ཆོས་སྡེ་ཆེན་པོ་སི་རི་ཨ་ཏི་ཤན་ཀ་ར་ཅར་ཡ་ཤ་ར་དཱ་ལག་ཤི་མི་ནཱ་ར་སི་པ་པི་ཏམ་དབུ་ཁྲིད་བླ་ཆེན་ཇག་ཏ་གུ་རུ་ཤན་ཀ་ར་ཅར་ཡ་ཤི་རི་ཤི་རི་ཤི་རི་སུ་ཡམ་པྲ་ཀ་ཤ་ས་ཙི་ད་ནན་ད་ས་ར་སོ་ཏི་མ་ཧཱ་སྭ་མི་མཆོག་གདན་ཞུས་གནང་ཡོད་པ་རེད། བླ་ཆེན་མཆོག་གིས་མཛད་སྒོའི་ཐོག་གསུང་བཤད་གནང་སྐབས། Tibetan culture, uniqueness of Tibetan language, and continue your meditation. Continue. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་ཞི་བདེའི་མཛད་པ་ལ་ཆེ་བསྟོད་དང་བསྔགས་བརྗོད་རྒྱ་ཆེ་ཞུས་པ་མ་ཟད། ཆོས་ལུགས་བར་གྱི་མཐུན་ལམ་དང་མིའི་རིགས་ཀྱི་བཟང་སྤྱོད་སྤེལ་བའི་གལ་གནད་སྐོར་གསུང་བཤད་གནང་ཡོད་པ་རེད། བླ་ཆེན་ཁོང་ནི་ཆོས་ལུགས་རིས་མེད་ཀྱི་མཐུན་ལམ་དང་རྒྱ་གར་གྱི་གནའ་བོའི་ཤེས་རིག་དང་ནང་ཆོས་བར་གྱི་འབྲེལ་ལམ་ལ་ཡང་དོ་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་བཞིན་ཡོད་ཅིང་། ཕྱི་ལོ་2025ལོར་ཁོང་དང་སྐུ་འཁོར་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་ཡོད་པ་མ་ཟད། གཤམ་གྱི་བརྙན་ཐུང་དེ་ནི་སྐབས་དེར་མཇལ་ཁའི་སྐབས་བཀའ་མོལ་གནང་བའི་དུམ་བུ་གཅིག་རེད། India's tradition is truly our teacher. Narayana, Narayana. We are very, very happy. We Tibetan all learn from Indian tradition. So the Tibetan king, Songtsen Gampo, although he married with Chinese princess, but knowledge is concerned, he learned from Indian side, not Chinese side. Perhaps he enjoys Chinese food. Okay. ཐེངས་འདིར་སྦེལ་ཀོབ་གཞིས་ཆགས་སུ་རྒྱལ་བའི་སྐུའི་འཁྲུངས་སྐར་མཛད་སྒོར་དངོས་སུ་ཕེབས་པ་དེས་བོད་དང་ཧིན་རྡུའི་ཆོས་ལུགས་བར་གྱི་མཛའ་འབྲེལ་དང་ཕན་ཚུན་གུས་བརྩིའི་རྒྱུན་ལ་རྒྱབ་སྐྱོར་གནང་བ་མཚོན་ཡོད་པ་རེད། ཁོང་དང་ཁོང་གི་གདན་སའི་ངོས་ནས་ཆོས་ལུགས་ཀྱི་ལས་དོན་ཙམ་མ་ཟད། དབུལ་ཕོངས་སྐྱོབ་གསོ་སོགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་གཞི་མང་པོ་སྤེལ་བཞིན་ཡོད་པས། རྒྱ་གར་ལྷོ་ཕྱོགས་སུ་གུས་བཀུར་ཆེན་པོ་ཞུ་ཡུལ་གྱི་ཆོས་ལུགས་དང་སྤྱི་ཚོགས་ཀྱི་དབུ་ཁྲིད་གལ་ཆེན་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད་འདུག། འདི་ལོའི་འཁྲུངས་སྐར་གྱི་མཛད་སྒོའི་སྐབས་སུ་རིག་གཞུང་ལེ་ཚན་དང་གླུ་གཞས། ཞབས་བྲོ་སོགས་གུས་བརྩིའི་ལས་རིམ་མང་པོ་སྤེལ་ཡོད་པའི་ནང་། གཟིགས་མོ་བ་ཚོའི་ཡིད་དབང་འཕྲོག་པ་ཞིག་ནི། སྦེལ་ཀོབ་བོད་ཀྱི་ལྷ་མོ་ཚོགས་པས་ཉེ་ཆར་སློབ་ཕྲུག་50ཙམ་ལ་སྦྱོང་བརྡར་སྤྲད་པའི་ནང་ནས་སློབ་ཕྲུག་35ས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་སྟོན་དངོས་སུ་ཞུས་པ་དེ་ཡིན་པ་རེད། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་བ་ཙམ་གྱིས་མི་འགྲིག་པར། ཁོང་གི་དགོངས་གཞི་དང་བསླབ་བྱ་ཁག་མི་རེ་རེའི་ཉིན་རེའི་འཚོ་བའི་ནང་ལག་བསྟར་བྱ་རྒྱུ་དེ་དེ་བས་ཀྱང་གལ་འགངས་ཆེན་པོ་ཡིན་ཚུལ་གསུངས་གནང་སོང་། འོ་ན་དེ་ལྟ་བུའི་བཀའ་དྲིན་རྗེས་སུ་དྲན་ནས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བཀའ་དྲིན་རྗེས་སུ་དྲན་པ་ཙམ་དུ་མ་ཟད་པའི། ཨ་ནི་བཀའ་དྲིན་ཚོར་དགོས་ཀྱི་ཡོད་རེད། བཀའ་དྲིན་གསབ་དགོས་ཀྱི་ཡོད་རེད། བྱས་ཙང་བཀའ་དྲིན་གསབ་ཡ་ལ་ཡང་ཨ་ནི་བཀའ་བཞིན་སྒྲུབ་པས་ཨ་ནི་མཆོད་པས་མཉེས་པར་བྱེད་གསུངས་པ་དང་། དེ་ག་ནང་བཞིན་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུངས་པ་ནང་བཞིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་ག་གསར་འགོད་པས་བླ་ཆེན་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་འབྲེལ་ནས་བཅར་འདྲི་ཞུས་པའི་སྐབས། Dear devotees, His Holiness 14th Dalai Lama is the personification of compassion, love, ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྙིང་རྗེ་དང་བྱམས་པ། ཤེས་རབ། དེ་བཞིན་བཟོད་སྒོམ་དང་སྙིང་སྟོབས་བཅས་ཀྱི་དཔེ་མཚོན་དུ་གྱུར་པ་ཞིག་ཡིན། ཁོང་གིས་མི་རིགས་ཡོངས་ཀྱི་བར་དུ་ཞི་བདེ་དང་དྲག་པོ་མེད་པའི་ཐབས་ལམ། ཕན་ཚུན་གོ་རྟོགས་བཅས་གོང་འཕེལ་གཏོང་ཆེད། རང་ཉིད་ཀྱི་སྐུ་ཚེ་ཧྲིལ་པོ་བསྐྱལ་གནང་ཡོད། དེ་རིང་ང་ཚོས་༸གོང་ས་མཆོག་དགུང་གྲངས་91ལ་ཕེབས་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད། དུས་ཚིགས་ཁྱད་པར་ཅན་འདིར་ང་ཚོས་ཁོང་གི་སྐུ་ཚེ་བརྟན་ཅིང་སྐུ་ཁམས་བཟང་བ། ཁོང་གི་མཛད་འཕྲིན་རླབས་པོ་ཆེ་རྣམས་མུ་མཐུད་ལེགས་གྲུབ་ཡོང་བའི་སྨོན་ལམ་སྙིང་ཐག་པ་ནས་ཞུ་བཞིན་ཡོད། དེ་བཞིན་ང་ཚོས་བོད་ཀྱི་མ་འོངས་པར་ ཞི་བདེ་དང་དྲང་བདེན་ལྡན་པའི་རེ་བ་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་བོད་མི་རིགས་ལ་དོན་དངོས་ཀྱི་རང་སྐྱོང་གནང་སྟེ། ཁོང་ཚོས་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས། ངོ་བོ་བཅས་སྲུང་སྐྱོབ་བྱེད་ཐུབ་པ་དང་། གཟི་བརྗིད་དང་རང་དབང་གི་ངང་ནས་གནས་ཐུབ་པའི་གོ་སྐབས་སྤྲོད་པའི་རེ་བ་བྱེད་ཀྱི་ཡོད། དེ་ལྟ་བུའི་མ་འོངས་པ་ཞིག་བྱུང་ཚེ། དེ་ནི་བོད་མི་རིགས་ལ་ཕན་ཐོགས་པ་ཙམ་མ་ཟད། འཛམ་གླིང་ཡོངས་ཀྱི་ཞི་བདེ་དང་མཐུན་སྒྲིལ། བསམ་པའི་བདེ་སྐྱིད་བཅས་ལ་ལེགས་སྐྱེས་འབུལ་ཐུབ་པ་ཞིག་རེད། ང་ཚོའི་སྨོན་ལམ་རྣམས་མགྱོགས་མྱུར་འགྲུབ་པར་ཤོག། So we pray Bhagavan to make it happen at the earliest. Narayana. སྦེལ་ཀོབ་གཞིས་ཆགས་ཙམ་མ་ཟད། ལྷོ་ཕྱོགས་གཞིས་ཆགས་ཆེ་ཁག་གཞན་ཁག་ལ་ཡང་། འཁྲུངས་སྐར་གྱི་གནས་ཚུལ་རིམ་བཞིན་ཐོན་པ་ལྟར་ན། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་སྔ་དྲོ། ཚོགས་པ་སྒྲིག་འཛུགས་ཁག་དང་སེར་སྐྱ་མང་ཚོགས་ནོར་བུ་རིར་འཛོམས་ནས་བསང་གསོལ་འཕྲིན་བསྐུལ་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་ས་གནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་རྫོང་དཔོན། ཉེན་རྟོག་དཔོན་བཅས་གདན་ཞུས་ལྟར་ཕེབས་ཏེ་འབྲེལ་ཡོད་གསུང་བཤད་གནང་ཡོད་པ་རེད། དེ་བཞིན་གཞིས་བྱེས་མི་མང་ཚོགས་ཁང་ནང་མཛད་སྒོ་དངོས་གཞི་ཚོགས་པའི་སྐབས། རྒྱལ་གཅེས་པ་རང་བཙན་བློ་དགའ་ལགས་སོགས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ནང་ལ་ཡང་ཕྱི་ཚེས་6་ཉིན་གྱི་གཞུང་འབྲེལ་མཛད་སྒོ་དེ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཆོས་རའི་ནང་གཟབ་རྒྱས་ངང་ཚོགས་ཡོད་པ་དང་། མཛད་སྒོའི་ཐོག་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་འཁྲུངས་སྐར་གྱི་མངར་ཟས་གཏུབ་གནང་བ་དང་སྦྲགས། ས་གནས་མང་ཚོགས་དང་སློབ་ཕྲུག་ཚོས་རིག་གཞུང་གི་གཞས་སྣ་འཁྲབ་སྟོན་སོགས་རྒྱས་པ་གནང་ཡོད་པ་རེད། དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནང་ལ་ཡང་། མང་ཚོགས་ཀྱིས་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་མཛད་རྗེས་ལ་རྗེས་དྲན་དང་སྦྲགས། ཁོང་གི་ཞི་བདེ་དང་བྱམས་བརྩེའི་ཕོ་ཉ་འཛམ་གླིང་ཡོངས་ལ་ཁྱབ་པའི་སྨོན་ལམ་བཏབ་ཡོད་པ་རེད། སྤྱིར་ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཆར་དུས་ཀྱི་ནམ་དུས་ཡིན་ན་ཡང་། དོན་སྙིང་ལྡན་པའི་འཁྲུངས་སྐར་གྱི་ཉིན་མོ་དེར། གནམ་གཤིས་ཀྱང་ཧ་ཅང་ཡག་པོ་བསྟན་ཡོད་པ་མ་ཟད། འདི་ལོའི་འཁྲུངས་སྐར་གྱི་མཛད་སྒོ་ཁག་ནི་སྔར་དང་མི་འདྲ་བར་མི་ཚོགས་ཆེན་པོ་འདུ་འཛོམས་བྱུང་ཡོད་པ་རེད། དེ་རིང་ཕྱི་ཚེས་8་ཉིན་ལ་ཡང་། ལྷོ་ཕྱོགས་ཀྱི་ས་གནས་ཁག་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཞིས་གྲོང་སོ་སོའི་ནང་དུ་ཡང་། འཁྲུངས་སྐར་སྲུང་བརྩིའི་མཛད་སྒོ་མུ་མཐུད་སྤེལ་བཞིན་ཡོད་པས། ཐེངས་འདིའི་འཁྲུངས་སྐར་དུས་ཆེན་འདི་ནི། ཉིན་གྲངས་གསུམ་རིང་གཟབ་རྒྱས་ངང་སྲུང་བརྩི་ཞུ་བཞིན་ཡོད་པ་རེད། མདོར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་འདི་ནི་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་སྲུང་བརྩི་ཞུས་པ་ཙམ་མ་ཡིན་པར། ༸གོང་ས་མཆོག་གི་བཀའ་དྲིན་དང་མཛད་པ། ཞི་བདེ་དང་སྙིང་རྗེ། ཆོས་ལུགས་མཐུན་ལམ་སོགས་ཀྱི་མཛད་རྗེས་དང་དགོངས་གཞི་རྣམས་མི་མང་གི་སེམས་ནང་སླར་ཡང་དྲན་གསོ་བྱེད་པའི་གོ་སྐབས་བཟང་པོ་ཞིག་ཏུ་གྱུར་ཡོད་པ་རེད། གནས་ཚུལ་འདི་འགོད་སྤེལ་ཞུ་མཁན། བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།